མ་ཡིན་པའི་གི་བྲོ་བ་ཅིག་ཡིན་ལ་རེད། དེ་ན་དེ་རིང་ང་ཚོའི་ཐད་གཏོང་གི་བརྗོད་བྱ་གཙོ་བོ་འདྲ་ཡིན་ན་ཡང་ད་ཕ་ཡུལ་གྱི་བྲོ་བ་ཟེར་རྒྱུ་དེ་ཡིན་ལ་ཨ་ཅེ། རེད། ཏག་ཏག་རེད། ད་ཁྱོད་ཀྱི་ཕ་ཡུལ་གྱི་བྲོ་བ་ཟེར་ཡོང་དུས་ངས་གི་གཞས་ཚིག་ཅིག་ཡ་དྲན་བྱུང་། ཅི་འདྲ་ཅིག་དྲན་བྱུང་། ཟས་ཅི་ཟས་འདི་ཟས་བརྗེད་རྒྱུ་རེད། དྲིན་ཨ་མའི་ལག་ཟས་བརྗེད་མེད་རེད་ཟེར་རེད། ངོ་མ་དེ་ག་ནང་བཞིན་ད་ང་ཚོ་མི་ཡི་ས་ཆ་མ་སོང་ན་ཕ་ཡུལ་ཨེ་ཤེས་ཧ་མི་གོ། ཨོ་རེད། མི་ངོ་སོང་ནས་མ་འདུག་ན་ཕ་མ་ཨེ་ཤང་ཧ་མི་གོ་ཟེར་བའི་གི་གཏམ་དཔེ་ནང་བཞིན་ང་ཚོ་ཡང་ཕ་ཡུལ་དང་ཁ་བྲལ་ནས་འགྲོ་ཚར་དུས་མ་གཏོགས་ད་ཕ་ཡུལ་གི་བྲོ་བ་དེ་ཚོ་འདྲ་ཞིག་ནི་དེ་འདྲའི་གི་གལ་ཆེན་པོ་ཞིག་ཡིན་གྱི་དེ་ངོ་མ་ཧ་གོ་མི་ཐུབ་དེ་ལས། རེད། ཏག་ཏག་རེད། ངོ་མ་རེད་ཟེར་ལེ་ཡིན། རེད། ད་དེ་རིང་འདྲ་ཞིག་ནི་ངེད་གཉིས་གདན་འདྲེན་ཞུ་དགོས་པའི་སྐུ་མགྲོན་དེ་སུ་ཡིན་དེ་གོ། དེ་རིང་ང་ཚོ་ད་གདན་འདྲེན་ཞུ་རྒྱུ་གི་སྐུ་མགྲོན་ནི་དེ་ནས་ད་ང་ཚོ་གི་ཚང་མ་གི་དགའ་བསུ་ཆེན་པོ་ཐོབ་བཞིན་པའི་གི་གླུ་པ་གཞུང་སྡེ་ཉི་མ་རྫ་ཆུ་ཁ་གི་གླུ་པ་བསོད་ནམས་མགོན་པོ་རེད་ལེ། རེད། དེ་དང་དེ་ནས་ང་ཚོ་དྲ་ཐོག་ནས་ད་དགའ་བསུ་ཚད་མེད་ཐོབ་བཞིན་པའི་གི་ང་ཚོ་མཚོ་ཁ་སྒྲོལ། ཉག་ཆུ་ཁ་ནས་ཕེབས་པའི་མཚོ་ཁ་སྒྲོལ་གཉིས་རེད་ལེ། རེད་རེད་རེད། ཏག་ཏག་རེད། ད་ད་ལྟ་ཐད་གཏོང་ལ་གཟིགས་བཞིན་པའི་གྲོགས་པོ་ཚོས་ཀྱང་དེ་རིང་གི་བསོད་ནམས་མགོན་པོ་ཡིན་ནའང་འདྲ། ང་ཚོའི་མཚོ་ཁ་སྒྲོལ་ཡིན་ནའང་འདྲ། ཁོང་གཉིས་འདི་གླུ་ལེན་གྱི་བསམ་ན་ཡང་འདྲ། བྲོ་འཁྲབ་ཀྱི་བསམ་ན་ཡང་ཁྱོད་ཚོ་ལ་རེ་བ་ཅི་འདྲ་ཡོད་ན་ད་ལྟ་ང་ཚོའི་ཐད་གཏོང་ཁང་ནང་ལ་ཡི་གེ་བཞག་ཞུ་དོ་ཟེར་རེད། ཁྱོད་ཚོའི་གི་རེ་བ་སྐོང་ཐུབ་ན་ཤེས་ལེ་མ་རེད་གོ། ཟེར་ལེ་ཡིན། ཏག་ཏག་ཡིན། དེ་ན་ང་གཉིས་གདན་འདྲེན་ཞུ་དོ་ཨ་ཅེ། ཡོ་ཡོ་ཡོ། ཡ་ཡ། བསོད་ནམས་མགོན་པོ། མཚོ་ཁ་སྒྲོལ་གཉིས། ང་ཚོའི་ཐད་གཏོང་ཁང་ནང་ཕེབས་ཡོང་རོགས་ལ། དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། ཡོ། གཞུང་སྡེ་ཉི་མ་རྫ་ཆུ་ཁ་ཕོ་གསར་རེད། ཨོ་ཡ། བཀྲ་ཤིས་བདེ་ལེགས། ཡོ། དེ་ན་བཞུགས་ཤིག་ཡོ། ཡ། དེ་ན་བཞུགས་ཤིག་ལོ། ཡ། ཡ། ད་ང་ཚོའི་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་ཞུ། བཀའ་དྲིན་ཆེ། ཨ་ནི་ཐོག་མ་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་བསོད་ནམས་མགོན་པོ་གི་འཚམས་འདྲི་ཅིག་ཞུ་ཡ་རོགས། གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་ནི་བསོད་ནམས་མགོན་པོ་ཡིན། ཚེ་རིང་། རེད། དེ་ནས་ང་ཚོ་མཚོ་ཁ་སྒྲོལ་གི་ཡང་ང་ཚོ་ཐད་གཏོང་ལ་གཟིགས་བཞིན་པའི་གི་དྲ་གྲོགས་རྣམས་ལ་ཁྱེད་རང་གི་འཚམས་འདྲི་ཅིག་ཞུས་ན། ཚང་མ་བཀྲ་ཤིས་བདེ་ལེགས། ང་མཚོ་ཁ་སྒྲོལ་ཡིན། ལགས་སེ། ད་མཚོ་ཁ་སྒྲོལ་འདྲ་ཞིག་ནི་ང་ཚོའི་གི་དྲ་ཐོག་ལ་ཚང་མའི་གི་དགའ་བསུ་ཆེན་པོ་ཐོབ་པའི་གི་བུ་མོ་ཅིག་རེད། རེད། རེད་རེད་རེད། ཨ་ནི་འཚམས་འདྲི་ཞུ་སྟངས་ཡིན་ན་ཁྱོད་ཚོ་དྲ་ཐོག་ནས་ཅིག་མདའ་ཡོང་གི་བྲོ་འདྲ་དེ་འདྲ་འཆམ་རྒྱུ་ལེ་རེད། མང་རེད་ཡ། མང་རེད། ཡོད་ཡོད། དེ་ནི་དང་པོ་དེ་འདྲ་ཅིག་འཆམ་རེད། རེད། རེད་རེད་རེད། དེ་རིང་འདི་ཁ་པར་ནང་ནས་ཅིག་གཏོང་གི་ར། རེད། ད་ལྟ་ངོ་མ་མདའ་ཡོང་དེ་ཚོ་གཏོང་ལ་ཁོ་སྐད་གྲགས་སྤྲང་པོ་རེད། དགའ་བསུ་སྤྲང་པོ་བྱེད་བཞིན་གི་ལེ། དགའ་བསུ་སྤྲང་པོ་བྱེད་བྱེད་རེད། ཁོ་ང་ཚོ་བུ་མོ་འདི་མ། འདི་གོ། ཨ་ཡ། བསོད་ནམས་མགོན་པོ་ལ་བཟང་ཞིག་བྱ་ན། མི་བཟང་ཞིག་ཨོ་ནི་དང་འགྲོ་ནི། མ་དེ་མ་ནི་ནི་ཁོ་རེད། ག་དེ་དེ་ནི་ཕ་དེ་གོ། ཨོ་ཡ། ཨོ་ཡ་ཨོ་ཡ། ལགས་སེ། ལགས་སེ་ལགས་སེ། ཁྱོད་འཆམ་ཤེས་ས། འཆམ་ཤེས་ས། ཁྱོད་ཤེས། ཡིན་མ་ཤེས། མཛེས་མཛེས་ཤེས་ས་ཡོད། ཅི་རྩ་རྩ་ཞུ་ན་མཛེས་མཛེས་ཤེས་ས་རེད། ལགས་སེ་ལགས་སེ། ངོ་མ་བྲོ་དེ་ཚོ་ད་ལྟ་མདའ་ཡོང་ཐོག་ལ་སྐད་གྲགས་ཆེན་པོ་འགི་ལ། རེད་རེད་རེད། རེད། རེད། དེ་ནས་ད་ང་ཚོའི་དེ་རིང་གི་བརྗོད་བྱ་གཙོ་བོ་འདྲ་ཞིག་ནི་ཕ་ཡུལ་གྱི་བྲོ་བ་ཟེར་རེད། ཕ་ཡུལ་བྲོ་བ། དེ་ན་ད་ང་ཚོ་བསོད་ནམས་མགོན་པོ་འདྲ་ཡིན་ན་ད་ཕ་ཡུལ་རྫ་ཆུ་ཁ་རེད་ལེ། རེད། ཁྱེད་རང་གིས་ད་ཕ་ཡུལ་གྱི་ད་སེང་ཆུ་ཤ་མར་ཐུད་གསུམ་མང་པོ་ཡོད་རེད་ཨ། ཁྱེད་ཚོ་ཕ་ཡུལ་འབྲོག་པ་རེད་ལེ། ཨ་རེད། རེད། འབྲོག་པ་ཡིན་ན་ད་ཤ་མར་ཐུད་གསུམ་མང་པོ་ཞིག་ཡོད་ལེ་རེད། ཁྱེད་རང་གིས་དེ་ནང་ནས་ད་ཟ་དགའ་ཤོས་འདྲ་དེ་བག་ཆགས་ཟ་ཤོས་འདྲ་དེ་ཅི་ཡིན། ད་ང་གི་ཕ་ཡུལ་ཡིན་ཁ་ཅིག་ད་ཤོག་མོ་དང་ཡང་སྤྲང་མོ་ཡག་རེད། ཤོག་མོ། ཨོ་ཤོག་མོ། ཨོ་ལེ། རྫ་ཆུ་ཁ་ཤོག་མོ་དེ་ད་ཡང་ཉུང་ཤོས་འདྲ་ཡིན། ཡ་ཡ། ད་ང་རང་ཡིན་ཁ་ཅིག་ད་ཡང་ན་དབྱར་ཁ་འདི་ད་རྩི་མེ་ཏོག་རྒྱས་ཡོང་དུས་ད་སོ་ཤོ་སྤྲང་མོ་འཐུང་ག་ཡག་ག། ཨོ་ཤོ་འཐུང་རྒྱུ་དགའ་ལ་རེད། ཨོ་ཡ། ཡ་ཡ་ཡ། ཤོ་འཐུང་རྒྱུ་དགའ་རེད། ད་ལྟ་འདྲ་ཞིག་ནི་སྟབས་བདེ་མོ་རེད་གི་ལེ། ང་ཚོས་གི་སྔ་མ་འདྲ་ཞིག་ནི་ཞོ་འཐུང་གི་ནང་ཕ་ཡུལ་ནས་མ་གཏོགས་ངོ་མ་རྙེད་དཀའ་མོ་རེད། ད་ལྟ་འདྲ་ཞིག་ནི་ཡང་ཅིག་ཐོན་རྫས་འདི་ཚོ་ག་ནས་ན་ཏི་ཟེ་ཉོ་བདེ་མོ་འདྲ་རེད། ཞོ་འཐུང་རྒྱུ་དགའ་ན་ཞོ་ཡོད་ཨ། ཁྱོད་ལ་གྲ་སྒྲིག་ཟིག་ཡོད། ད་རེས་ནི་ཁྱོད་ང་ཚོ་ལ་མ་ལྟ་ནས་ཞོ་ལ་ལྟ་འོང་ཟིག་ཡིན། དེ་ཆུ་རིག་སོང་ཟེར་ཡོད། རེད་རེད་རེད། ལགས་སོ་ལགས་སོ། ལགས་སེ་ལགས་སེ། ཨ་ནི་མཚོ་ཁ་སྒྲོན་ཕ་ཡུལ་གྱི་བྲོ་བ་ཟེར་ཡོང་དུས་ཅི་དྲན་ཡོང་གི་འདུག། ངའི་ཕ་ཡུལ་ཉག་ཆུ་རྫོང་རེད། རེད། ཕ་ཡུལ་བྲོ་བ་ལ་རེད། ང་གི་བེ་ཤ། བེ་ཤ། ཆུང་ཆུང་གི་ཞ་ཡི་ཆུང་ཆུང་གི་ང་ཚོ་ཨ་མ་གི་ནས་རི་མགོ་ཁྲིད་རེད། བེ་ཤ་བསྡུ་ས་འགྲོ་རེད། དེ་བེ་ཤ་ལོ་གཅིག་ནང་ལ་ཟླ་བ་8པ་རུ་9པ། 8པ་9པ་གཉིས་བར་ལ་ཡོད་ར། དེ་བེ་ཤ་བསྡུ་ས་འགྲོ། དེ་གི་ང་ཚོ་གི་ཟ་མ་སྐད་དེ་ན་ཚོ་རེད། ད་ས་ག་ཡི་གོ་ཡིན་འགྲོ་ནོ་ང་ཐ་རི་མ་མི་ག་བཤད་ནོ་འགྲོ་ནོ་ར། ཕ་ཡུལ་གི་ད་བེ་ཤ་ལ་རེད། ད་རྒྱ་ཡིན་ནོ་འགྲོ་ནོ་བེ་ཤ་ཟ་ཡི་ཤོད་ར། བེ་ཤ་ལ་རེད། དེ་ངའི་ཕ་ཡུལ་གི་བྲོ་མ་ཅིག་སུན་དོག་ནི་རེད་ད། ལགས་སེ་ལགས་སེ་ལགས་སེ། ངོ་མ་རེད་ངོ་མ་རེད། ཁོ་ཚོ་ཉག་ཆུ་ཁ་སྐད་དེ་ཡང་མོ་ཅིག་འགས་ཤི། ག་ལེ་ག་ལེ་ཉན་ནོ་མ་གཏོགས་དང་པོ་དང་པོ་ཉན་དུས་ཡང་དུས་ཚོད་དཀའ་མོ་འདྲ་ཅིག་རེད་བ། ཨ་ནི་ང་ཚོའི་དྲ་གྲོགས་ཚོ་གི་མང་པོ་ཅིག་གིས་ཟེར་ན་ཨ་མཚོ་ཁ་སྒྲོན་གི་སྐད་དེ་གོ་དྲང་མོ་དཀའ་མོ་ཅིག་རེད་ཟེར། དེ་ཁ་ཡོད་མ་རེད། ང་ཚོ་ལུང་པ་རེ་ལ་ཆ་ལུགས་རེད། ས་ཆ་རེ་ལ་སྐད་ལུགས་རེད་ཟེར་བའི་མ་དེ་ན་ཁོ་ཚོ་ཉག་ཆུ་ཁ་གི་སྐད་དེ་ག་ལེ་ག་ལེ་ཉན་ནི་ཤ་ཚ་མོ་ཡིན་རེད། རྫི་པོ་ཅི་འདྲ་རྫི་པོ་སི་མང་གི་ཟེར་མ་རེད། རེད་རེད། རྫི་ཁ་ལ་རྫི་ཁ་གི་ཟེར་ར། ཁྱེད་རང་གི་བེ་ཤ་དེ་ད་ཟ་སྟངས་ཅི་འདྲ་ཅི་འདྲ་ཟ་རྒྱུ་དགའ། ད་ཕོ་ལོ། དེ་ནི་ཐུག་པ་སྐྱེ་ན་དེ་གི་ད་ཕ་ཧ་ལ་ཤུ་ཅི་ཟ་ན་རྫི་པོ་ཤིང་རེད། རེད། གི་རླངས་པ་ཟ་ཆོག་རེད། རླངས་པ་གསར་པ། གསར་པ་སླེབས་ཚར་རེད། རླངས་པ་རྫི་པོ་ཤིང་རེད། ཤིང་རེད། ཤིང་མི་ཡིན་རེད། ཟ་ཆོག་ར། བོད་ཤ་ལ་དེ་ངའི་ཕ་ཡུལ་གི་གྲོ་མ་ཅིག་སུན་འདོག་ནི་རེད་ད། ལགས་སེ་ལགས་སེ་ལགས་སེ། ངོ་མ་རེད། ངོ་མ་རེད། ཁོ་ཚོ་ཉག་ཆུ་ཁ་སྐད་དེ་ཡག་མོ་ཅིག་འགས་ཤག་ག་ལེ་ག་ལེ་ཉན་ནི་མ་གཏོགས་དང་པོ་དང་པོ་ཉན་དུས་ཡང་དེ་ཟེར་དཀའ་མོ་འདྲ་ཅིག་རེད་བ། ཨ་ནི་ང་ཚོའི་དྲ་གྲོགས་ཚོ་གི་མང་པོ་ཅིག་གིས་ཟེར་ན་ཨ་མཚོ་ཁ་འདྲེ་གི་སྐད་དེ་གོ་དྲང་མོ་དཀའ་མོ་ཅིག་རེད་ཟེར། དེ་ཁ་ཡོད་མ་རེད། ང་ཚོ་ལུང་པ་རེ་ལ་ཆ་ལུགས་རེད། ས་ཆ་རེ་ལ་སྐད་ལུགས་རེད་ཟེར་བའི་མ་དེ་ན། ཁོ་ཚོ་ཉག་ཆུ་ཁ་གི་སྐད་དེ་ག་ལེ་ག་ལེ་ཉན་ནི་ཤ་ཚ་མོ་ཡིན་རེད། རྫི་པོ་ཅི་འདྲ་རྫི་པོ་སི་མང་གི་ཟེར་མ་རེད། རེད་རེད། རྫི་ཀ་ལ་རྫི་ཀ་གི་ཟེར་ར། ཁྱེད་རང་གི་བོད་ཤ་དེ་ད་ཟ་སྟངས་ཅི་འདྲ་ཅི་འདྲ་ཟ་རྒྱུ་དགའ། ད་ཕོ་ལོ་དེ་ནི་ཐུག་པ་སྐྱེ་ན་དེ་གི་ད་ཕ་ཧ་ལ་ཤུ་ཅི་ཟ་ན་རྫི་པོ་ཤིང་རེད། རེད། གི་རླངས་པ་ཟ་ཆོག་རེད། རླངས་པ་གསར་པ། གསར་པ་སླེབས་ཚར་རེད། རླངས་པ་ང་ཚོ་རྫི་པོ་ཤིང་རེད། ཤིང་རེད། ཤིང་མི་ཡིན་རེད། རྫི་པོ་ཤིང་མི་ཡིན་ས་རེད། རླངས་པ་ཅི་འདྲ་བཟོ་ཐད་ཀར་གི་ཟ་ཆོག་རེད། ཐད་ཀར་ཟ་ན་ཤིང་རེད། དེ་ནི་ནང་ལ། ཀོ་ཚ་རེ་གཉིས་ཐད་ཀར་ཟ་ནི། རེད། ཟ་དེ་ནས་ཟ་ན་ཆོག་རེད། ལགས་སེ་ལགས་སེ་ལགས་སེ། ཅི་སྤྲི་ཚེ་བཟོ་དགོས་ཀྱི་ར་མི་སྲིད་ཡོད། སྤྲི་དགོས་རེད། དེ་ནི་ས་ཡོད་རེད། ཐད་ཀར་ཟ་ཆོག་རེད་ཟེར་རེད། ས་ནོ་ཉི་ཡག་ཁ་ནས་ཐད་ཀར་ཁ་ནོ་ཅི་བྱུང་ལས་ཟ་རུ་ཟ་ཆོག་ཁྱོད་རང་ས་ཟ་ནོ་མ་ཤེས་ན་ཟ་ཆོག་རེད། རེད། ཟ་ཆོག་ཟ་ཆོག་སོ་ཡག་ན་ཆོག་རེད། སོ་ཏི་མི་ཤེས་ཨ། ལགས་སེ་ལགས་སེ། ས་ཏི་ཁྱད་མཚར་རེད་ཨ་ལ་ཙི་མི་ཤེས་ཨ། རེད། ངོ་མ་ད་དེ་རིང་ང་ཚོའི་གི་ཕ་ཡུལ་གི་བྲོ་བ་ཟེར་འོང་དེ་འདྲ་ཞིག་ནི་ང་ཚོའི་ད་བན་ཆུང་ཡོད་རེད་པ། རེད་རེད་རེད། ངོ་མ་འདྲ་ཞིག་ནི་ངས་ཨ་ཞང་ཡིན་ན་ཡང་ད་བན་ཆུང་ཉར་རྒྱུ་ལ་དཔེ་མ་སྲིད་པ་དགའ་པོ་ཡོད་རེད། ཨ་ནི་དེ་ནང་གི་ནས་དེ་ཚོ་བན་ཆུང་བཙོ་ཚ་དེ་ནས་དེ་ཚོ་མངར་མོ་ན་ཞིམ་མོ་ན་ད་རང་ངོ་མ་ཞིམ་པོ་ཡོད་ད་ལ། རེད་ཡོད། ཨ་ནི་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་ཕེབས་ཚར་དུས་ང་ཚོའི་བསོད་ནམས་མགོན་པོ་འདྲ་ཞིག་ནི་སྐད་ཡག་མོ་ཡོད་ར། ཨོ་རེད་རེད་རེད། ཨ་ནི་ཁྱོད་ཚོ་རྫ་ཆུ་ཁ་གི་ཆང་གཞས་ཅིག་དང་པོ་ང་ཚོའི་གི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་ཅིག་འབུལ་བཞག་ན། གྲ་སྒྲིག་དྲང་མོ་ཟིག་ཤོག་གྲ་སྒྲིག་གི་བཟོ་དེ་ཡ། ཀ་རྫ་ཆུ་ཁ་གི། ཝེ། ད་ཕལ་ཆེར་ཅིག་ཅན་འདོན་ཤེས་ཀྱི་རེད་ད། ཡ་ཡ། ངས་ཕལ་ཆེར་ཤེས། ངས་ཅིག་འདོན་ཚར་དུས། ལགས་སེ། ཡ་ཡ། དེ་རིང་ནི་བཀྲ་ཤིས་པའི་ཉི་མ། གནམ་ལ་སྐར་མ་བཟང་། བཀྲ་ཤིས་པའི་གླུ་དབྱངས་ལེན། བསོད་ནམས་ཆེན་པོ་བྱུང་བའི་ཞོགས་ལ། གསེར་གྱི་ཉི་མ་གསེར་གྱི་ཉི་མ་ཤར་ཤོག་བཀྲ་ཤིས་བདེ་ལེགས། སྙན་མོ་འདུག་ཨ། རེད། ད་མཚོ་ཁ་འགྲོ་ཡིན་ན་ད་ང་ཚོ་ཕ་ཡུལ་ཉག་ཆུ་ཁ་རེད་ལེ། རེད། ད་ཉག་ཆུ་ཁ་ལ་ཡང་དངོས་གནས་གི་ད་ཞབས་བྲོ་འདྲ་དང་དེ་ནས་གླུ་གར་གི་རིག་གནས་དེ་ཧ་ཅང་ཕུན་སུམ་ཚོགས་པོ་རེད་ཨ། དེ་ནས་ཁྱེད་རང་གིས་ང་ཚོ་ད་དེ་རིང་གི་ཐད་གཏོང་ཁང་ལ་ད་ང་ཚོ་གི་གཟིགས་བཞིན་པའི་གི་དྲ་གྲོགས་རྣམ་པ་ལ་ཁྱེད་རང་གི་ཕ་ཡུལ་གི་གླུ་ཅིག་ལེན་ན། ཕ་ཡུལ་གི་གླུ་ཨ། ད་འདི་འདྲ་ཡོད་རེད། ལས་གཞི། ལས་ཀ་ལས་རྒྱུ་གི་གཞས་འདྲ་ཡོད་ལེ། ལས་ཀ་ལས་རྒྱུ་གི་གཞས་ཨ། ད་ལྟ་ལས་ཀ་ལས་རྒྱུ་གཞས་ང་ཚོ་ཨ་ཕ་གི་ད་མ་ང་ཅི་ལྷའུ་གི། ཨ་ཕ་གི་ད་ནོ་ཅི་ལྷ་ཨ་ཤོ། ལས་ང་12་92་སློབ་གྲྭ་ནང་འགྲོ་ལས་ཀ་ཡམ་ཅི་ལས་མ་མྱོང་ཨ། རེད། དེ་གི་ཡ་ཡ། ང་ཚོ་ཨ་ཕ་འདྲི་གི་ཨ་ཕ་ང་ཅི་ལོ་ཚིག་ཐུང་བུ་ཅི་ལྷའུ་གི། རེད། དེ་ན་རང་ན་ས་ལོ་ས་གོ་ར། ས་ལོ་གདོང་གོ་ར་ས་ལོ་གདོང་རེད་དེ། དེ་འབུ་མ་མ་ཤོར་ལ། དེ་གི་ཨོ་མ་ནི་པད་མའི་ཧོང་ལས་ད་ལྟ་ཨོ་ཏོ་ལུ་ཅི་ཤོ་ལ་ཆུན་ཅི་ཅི་ལས་ཨ། ཨོ་ཡ་ཨོ་ཡ་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དེ་འདྲ་རེད་ནི། རེད་རེད་རེད་རེད། དེ་ཡོད་མ་རེད། ལགས་སེ་ཁ་ཡོད་མ་རེད། ད་ཁོ་ཚོ་ངོ་མ་ཆུང་ཆུང་གོ་ནས་ཡི་གེ་འདི་ཨ་འཇུ་ཚ་རེད། ཞིང་ལས་དེ་འདྲ་མང་པོ་ལས་རྒྱུ་གོ་སྐབས་ཡོད་མ་རེད་བ། རེད་རེད་རེད། ད་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ངོ་མ་རེད། ཨ་ནི། དུས་རྒྱུན་བསོད་ནམས་མགོན་པོ་འདྲ་ཞིག་ནི་གླུ་ལེན་རྒྱུ་ཚང་མ་གི་ཧ་གོ་ལེ། རེད་རེད་རེད། ད་ཨ་ནི་དུས་རྒྱུན་བསོད་ནམས་མགོན་པོ་གི་གླུ་འདྲ་མི་འདྲ་ལེན་ལེ་རེད་ལེ། དེ་ནས་ང་ཡང་མང་པོ་གོ་མྱོང་ཡོད། དགའ་ཞེན་དེ་གླུ་དེ་ཚོ་ལ་སྤྲོ་མོ་དགའ་པོ་ཡོད། རེད་དེ་དེ་ནས་གླུ་ལེན་རྒྱུ་མ་ཡིན་པ་ཁྱེད་རང་གི་གཞན་པ་གི་དགའ་ཤོས་ཅི་འདྲ་ཅིག་ཡོད། ངས་ལྟ་ན་དེ་ཡང་དྲ་གྲོགས་ཚོ་གི་ལྟ་བསམ་རྒྱུ་ཅི་ཡིན་རྒྱུ་རེད་ལ་ཨ་ཅེ། རེད་འོང་། ད་ལྟ་ཁྱོད་ང་དེ་རིང་དྲི་ལན་བཀྲ་མོ་ཟིག་བཀོད་ཐལ། ག་རེ་དམ། གླུ་ལེན་རྒྱུ་མིན་པ། ད་མེད་ཧ། རེད། གླུ་ལེན་རྒྱུ་རེད། ཨ་ནི་དེང་ཅི་ཅོ་འགྲོ་འདུག་ས་ཚང་མ་དེ་གླུ་ལེན་ཤོག་དོ། ཨོ་ཡ་ད་ཡར་ལངས་ན་གླུ་ལེན་འདྲ། ཉལ་ན་གླུ་ལེན། རེད། ང་གླུ་དགའ་ཤོས་ཅན་རེད། ལས་ཀ་ལས་ན་གླུ་ལེན། ཨོ་ཡ་ལས་ཀ་ལས་ན་གླུ་ལེན། ཡ་ཡ་ཡ་དེ་ན་ད། ལ་ཆེད་ལས་སྦྱོང་མཁན་དེ་དེ་འདྲ་ཡིན་ས་རེད་བ། ཟེར་ལེ་ཡིན། ཁེན་མ་འདུག་ན་གླུ་ཉན། ཅི་བཟོ་ན་གླུ་ཉན་ལ། དེ་ན་འདི་འདྲ་བཟོ་ན་ཅེ་ད་ཁྱོད་བསོད་ནམས་མགོན་པོ་གི་ད་དུས་རྒྱུན་གི་གླུ་ལེན་སྟངས་གི་རྣམ་པ་དེ་མ་འདྲ་བ་དེ་འདྲ་གི་ཁྱད་ཆོས་ཡོད་མཁན་ཅིག་བླངས་ན་ཨ་རེད། རེད་རེད་རེད། དུས་རྒྱུན་དང་མ་འདྲ་བ་ཞིག་ཡང་མིན་ན་ཨ་འདྲས་བཟོ་བཞག་ན་ད་ཁོ་འདྲ་བྱས་ན་བྱུང་ལྡན་ཉི་མ་རྫ་ཆུ་ཁ་ནས་འོང་ཟེར་རེད། རེད། ཕོ་གསར་རྫི་བོ་འགི་ལེ། རེད་རྫི་བོ་རེད་ངོ་མ། ཨ་འདྲ་ཁྱོད་ཚོ་ཕོ་གསར་རྫི་བོ་འགི་ཟེར་སྐད་ཆ་མི་བཤད་ནི་ཅི་ཡིན། ཨོ་རེད། ལགས་སོ། ཁ་ཚོ་ངོ་མ་ངོ་འདི་མི་ཤེས་ལ་ད་ཡོད་རྫི་རྫི་ནང་ན་འདྲ་ཆགས་ཚར་ཟི་ལེ། ནང་ན་ཁ་ཤས་ནང་ལ། ད་ནེག་སོང་ནེག་སོང་ང་ཁྱེད་ཚོ་རུ་ཁོར་གེ་བླ་མ་དཀོན་མཆོག་ཁོར་གེ་ངོ་ལྟ་ཁྱེད་རང་ཁ་ས་ནོ་མ་ར། རེད་རེད་རེད། རེད་རེད་རེད། ང་གླུ་ལོང་གླུ་བ་ཟེར་ར། རེད་རེད་རེད། དེ་གི་གླུ་ལོང་ཁྱེད་རང་ངར་གེ་དེ་གི་གླུ་ལོང་ཡག་པ་ཟེར་ད་ངར་གེ་ དེ་གི་སྨོན་འདུན་ཟིག་ཡོད་ཧ། རེད་རེད་རེད། ད་དེ་དགའ་དང་དེ་རིང་ཤོང་དེ་ཉི་མ་རྫ་ཆུ་ཁ་ནས་འོང་ཟིག་རེད། ཕ་ཡུལ་གྱི་གཏེར་ལ་ཞིག་པའི་ང་ཚོའི་བརྙན་འཕྲིན་དང་གི་གྲོགས་པོ་ཚོ་ལ་ཅིག་འབུལ་ཤོག་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ། སེ་ལིང་། དེ་གི་གླུ་བླངས་ཁྱེད་རང་ངར་གི་དེ་གི་གི་བླངས་ཡག་པ་ཟིག་དེ་ངར་གི་དེ་གི་སྨོན་འདུན་ཟིག་ཡོད་ཧ། རེད་རེད་རེད། ད་དེ་དགའ་དང་དེ་རིང་ཤོང་དེ་ཉི་མ་རྫ་ཆུ་ཁ་ནས་འོང་ཟིག་རེད། ཕ་ཡུལ་གྱི་གཏེར་ལ་ཞིག་པའི་ང་ཚོའི་བརྙན་འཕྲིན་དང་གི་གྲོགས་པོ་ཚོ་ལ་ཅིག་འབུལ་ཤོག་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ། སེ་ལིང་། བཀའ་དྲིན་ཆེ། ད་ཕ་ཡུལ་གྱི་བསྟོད་གླུ་མང་བླངས་མྱོང་ད། ཕ་ཡུལ་རྫ་ཆུ་ཁ་ཟེར་བསྟོད་གླུ་ཟིག་དེ་ད་ང་རྒྱ་ནག་ནང་འགྲོ་འདུག་ད་སོང་བླངས་ནི་ཟིག་རེད། ལགས་སེ། དེ་ཁྱེད་ཚོ་དེ་རྒྱ་ནག་འགྲོ་ཁྱེད་རང་ངར་ཆ་དམིགས་ཡུལ་དེ། དེ་དགའ་འདྲ་དེ་ཡག་ཟིག་རེད། ཁྱེད་རང་ཡི་ཕ་ཡུལ་ཡར་ཡོང་བསམ་ནི་ར། རེད་རེད། འགྲོ་ཁྱེད་རང་ཡི་འོན་འགྱོ་ཁྱེད་རང་ཡི་མི་ཡོང་བསམ་རྒྱུ་དེ་གི་ལོང་མ་ར། རེད་རེད་རེད། དེ་ཡིན་ཁ་ཅིག་ད་འོན་ཚེ་ས་ག་ན་སོང་ན་ཐག་ཉེ་རང་གང་ན་སོང་ན་ཕ་ཡུལ་ཟེར་རྒྱུ་ངར་གི་གསོལ་བ་སྨོན་ལམ་འདེབས་ས་ཟིག་ར། རེད། དེ་གི་ཕ་ཡུལ་ཡ་བསྟོད་པ་ཟིག་ད་མར་གི་ན་བསྟོད་གླུ་ཟིག་ལགས་སེ། འདི་ཟིན་པ་ད་རེད། ལགས་སེ་ལགས་སེ། ད་ངས་གླུ་བླངས་ཀྱི་དེ་གྲ་སྒྲིག་དྲག་མོ་ཡོད་རྒྱུ་རེད། ཨོ་ཡ། ཁྱེད་རང་འདི་ན་སྡུག་ས། ཨོ་ཡ། ཁྱེད་ཚོ་མ་ར་ཅིག་འཐེན་ནས། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། རྩྭ་ཐང་རྫ་ཆུ་ཁ་ང་ཡི་ཕ་ཡུལ་ཡིན། དབྱར་ཁ་ལོ་དགུ་ང་ཡི་རྩེ་རོགས་ཡིན། པ་རྒན་མ་ནི་ང་ཡི་སྟོབས་ཤུགས་ཡིན། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། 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 ངོ་མ་ཡག་འདུག་ངོ་མ་ཡག་པོ་འདུག་དངོས་གནས་གི་ཚིག་ཡག་པོ་རེད་ཨེ་རེད། རེད་རེད། དབྱར་ཁ་ལོ་དགུ་དབྱར་ཁ་ལོ་དགུ་ང་ཡི་རྩེ་རོགས་ཡིན། རྩེ་རོགས་ཡིན་ཟེར། པ་རྒན་མ་ནི་ང་ཡི་སྟོབས་ཤུགས། ཕ་ཡུལ་དྲན་པའི་གླུ་དེ་ངའི་བུ་ཆུང་ལེན། རེད་རེད་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། གང་ཅི་འདུག་ཕ་ཡུལ་དྲན་ལེ་ལེ་ཕ་ཡུལ་དྲན་ཞིག་ད། ལགས་སེ་ལགས་སེ་ལགས་སེ། རེད། ད་དོན་གྱི་ང་ཚོའི་ཚོགས་ཁང་འདྲ་བྱས་ན་ཁྱོད་ཀྱི་ཕལ་ཆེར་ང་ཚོའི་མདའ་དབྱངས་ཐོག་ནས་མང་པོ་རེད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 ། ཁོང་འདྲ་བྱས་ན་ངོ་མ་ཨ་འདྲི་ཟ་ལྟ་ན་དཔེ་མ་སྲིད་པ་སྙིང་རྗེ་མོ་འགའ་རེ་པོ་ངོ་ཆོག་ཆོག་ཨ་ནི། ཁྱོད་ཚོ་ད་མདའ་དབྱངས་འདྲ་དེ་ཚོ་གི་ཐོག་ནས་ད་པར་ལེན་གི་འདི་ནི་མཁས་པ་དྲང་མོ་རེད། ད་ཅི་ལ་ཚོ་ད་ཅི་ལ། ཨ་ནི་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ནས་སྐད་ཆ་30་ནང་ཁྱོད་ཀྱི་རྣམ་པ་མི་འདྲ་བ་ལྔ་ཅིག་བསྟན་ན། རེད་རེད། པར་རྒྱག་གི་ཡིན། ཨོ་ཡ། རེད་རེད་རེད། མི་ཤེས། ཡ། ཁོ་ནས་ཤེས་རེད། ངས་སུ་ཅིག་ལྟ་འོང་དུས་ཁ་ཁྲ་ཁ་ཁྲ་སེམས་ཁྱོད་ཡ། ཡ་ཡ། ད་ཨ་ཅེ་ཁྱོད་གཅིག་གཉིས་གསུམ་ཟེར། ཨོ་ཡ། གཅིག་གཉིས་གསུམ། ག་དེ་དགོས་དེ་ག་ཚོད་ལྟ་དགོས། ག་ནས་ལ་ལྟ་དགོས་དེ་གོ། ང་ཚོ་གི་གཟིགས་མོ་བ་ཚོ་ལ་ལྟ་རོགས་བྱེད་ཨ། ཨོ་ཡ། ག་དེ། གཟིགས་མོ་བ། རིང་ཕ། ག་ནས་ཕ་ན། འདི་ནོ་ཁྱོད་རང་གི་ལྟ་ས་གསུམ་བཞི་འདྲ་བརྗོད་རེད། དེ་ནི་ངས་གཅིག་རེ་གཅིག་རེ་བཟོ་བཞག་ན་ཨ་རེད། ད་ནི། གཅིག་གཉིས་གསུམ། གཅིག་གཉིས་གསུམ། དེ་དགུ། ཨོ་ཡ། རེད་སོང་། ཨོ་ཡ། ད་ཡུ་ཟོ་ཡ། གཅིག་གཉིས་གསུམ། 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 ལྟོ་ཅི་ཡོད་རེད་པ་དེ་དགུ་ད་ངས་གསུམ་ཅི་དང་། ཨོ་ཡ། གཅིག་གཉིས་གསུམ། ཨོ་ཡ་ཨོ་ཡ་ཨོ་ཡ། ཁ་ཙམ་མོ་ཅིག་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། རེད། དེ་ནས། ག་ལེ་འགྱོ་ཡོང་གོ། ཁྱོད་ཡ་ཅི་ཡོང་། ཁྱོད་ཅི་ཡིན་ན། ཨ་ཡིན། ཅི། ང་ཚོ་ག་འགྲོ་ཡིན། འགྲོ་ཉུང་ང་ཡིན། ལགས་སེ་ལགས་སེ་ལགས་སེ། ཁྱོད་གཉིས་སྤྲང་མོ་ཆ་ཚང་གི་ལེ། ཟི་ལིང་། ཁྱོད་གཉིས་ཀྱི་ཚོགས་པ་གི་མིང་ལ་ཅི་ཟེར་གོ། མ་འདྲིས་རང་འདྲིས། མ་འདྲིས་རང་འདྲིས། གཅིག་གི་ལན་གཅིག་གི་འཁྲབ་ཏག་ཏག་རེད་གི་ལེ། རེད་རེད། ཏག་ཏག་རེད་གི་ཁྱོད་གཉིས་ཀྱི། རེད། ཏག་ཏག་རེད། ད་ཁ་རྩང་ང་ཚོའི་གི་ད་སྨན་དང་ཕྲེང་བ་ནང་ལ་ཁྱོད་གཉིས་ཀྱི་ད་དེ་རིང་ཐད་གཏོང་ཁང་ནང་ནས་ཁྱེད་གཉིས་ཀྱི་གླུ་ལེན་གི་ནང་བྲོ་འཁྲབ་གི་ནང་ཁྱོད་ཚོ་ཡི་གེ་བཞག་ཞུ་དང་ཁྱེད་གཉིས་ཀྱི་དེ་ཁྱོད་ཚོ་གི་རེ་བ་སྐོང་ལེ་ཟེར་ནས་དམ་བཅའ་ཞིག་བཞག་ཡོད་རེད་བ། ཡོད་རེད་ཡོད་རེད། རེད། ཨ་ནི་དེའི་ནང་གི་དམ་བཅའ་ཚོགས་ཁ་སྒྲོན་ལ་ཅི་བརྫིས་ཐིག་གོ་ཅི་བརྫིས་ཐིག་དེ་ཡང་ངས་ཅི་ལྟ་བ་ད་མ་གཞི་དེ་ནང་ནས་ང་ཚོ་དྲ་གྲོགས་མང་པོ་ཅིག་གི་སྐད་ཆ་བསྐུར་འདུག་དེའི་ནང་ནས་ད་རྩེ་བློ་གསལ་སེང་གེ་དྲ་གྲོགས་ཅིག་གི། བློ་ལེན་རྒྱུ་ཨ། མ་རེད། ང་ཚོ་དྲ་མིག་ཁོ་རང་གི་དྲ་མིག་རེད་གོ་བ། དྲ་མིག་དེ་རྩེ་བློ་གསལ་སེང་གེ་དེ་གི། མི་ཨ་རེད། ང་ནི་ཕ་ཡུལ་རི་བོ་ཆེ་ནས་ཡིན་ཟེར་གི། ངའི་དྲ་མིང་ལ་རྩེ་བློ་གསལ་ཟེར་ཟེར་གི། ང་ནི་མཚོ་ཁ་སྒྲོན་ལ་ཧ་ཅང་དགའ་ཟེར་གི། ངའི་རེ་བ་ལ་ད་མཚོ་ཁ་སྒྲོན་གྱིས་གཞས་ཤིག་གཏོང་རྒྱུ་ལ་རེ་བ་ཧ་ཅང་ཆེན་པོ་ཡོད་ཟེར་གི། དེ་ནས་མཇུག་མཐའ་ལ་ད་མི་ཚེ་ལ་བདེ་སྐྱིད་ལྡན་ཞིང་ཅི་བསམ་དོན་ཀུན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་ཟེར་གི། ཨོ་ཡ། གཞས་ཅིག་གཏོང་རོགས་གྱིས་ཟེར་གི་ད། དེ་ངས་བླངས་པའི་དང་། རེད་རེད་རེད། ལགས་སེ། ཁྱེད་རང་གི་ང་ཚོ་གི་ཅི་ཟེར་དེ་གོ་རྩེ་བློ་གསལ་ལགས་ཁྱེད་རང་གི་ ཁོང་གི་རེ་བ་དེ་བསྐངས་ནས་ད་གླུ་དབྱངས་སྙན་མོ་ཞིག་ལེན་རོགས་གྱིས། ཨ་རེད། ཡ། དེ་གྲོགས་པོ་རྣམ་པ་ངས་གླུ་ཡག་པོ་ལེན་མ་རེད། ཚང་མ་དགོངས་པ་མ་ཚོམ།